ད་འདི་ད་ལྟ་དེ་རྒན་ལགས་ཀྱིས་ངོ་སྤྲོད་འདུག་གནང་སོང་། ཐུགས་རྗེ་གནང་། ཨ་ནི་རྒན་ལགས་ད་ལྟ་ཆོས་དགེ་རིན་པོ་ཆེ་འདུག་བཞིན་འདུག་བ་ལ། ཆོས་དགེ་རིན་པོ་ཆེ་བྱས། ཨ་ནི་དེ་ག་ནང་བཞིན་དགེ་ལས་སློབ་ཕྲུག་ཡོངས་རྫོགས་ལ་ཐོག་མར་དེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལགས་སོ། ད་འདི་ད་ལྟ་དེ་རཱཇ་པུར་བོད་ཁྱིམ་སློབ་གྲྭ་འདུག་བྱས་ནས་ཁ་སང་འདུག་བྱས་ནས་ཅིག་གཏམ་བཤད་བྱེད་རོགས་བྱེད་གསུངས་འདུག་སློབ་ཕྲུག་ཚོ་ལ་སྐར་མ་15་20་ཞིག་བྱས་ནས། ད་ཞོགས་ཀས་ཀྱི་ཚང་འཛོམས་ཀྱི་དུས་ཚོད་དེ་རེད་འདུག་བ། བྱས་ནས་ད་ངས་དེ་དུས་ཚོད་ཐུང་ཐུང་མ་གཏོགས་མེད་པ་ཡིན་ཙང་། འདི་ངས་སྐད་ཆ་བཤད་ཡ་དེ་ཏོག་ག་ཚོད་དུམ་བདེ་པོ་ཞིག་ཞུ་ཡིན། དང་པོ་དེ་ང་ཚོ་འདི་རེད་ཤག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དེ་ག་དུས་ནས་དྲན་དགོས་འདུག་འོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཟེར་སློབ་ཕྲུག་ཚོས་ཏན་ཏན་གསན་ཡོད་རེད། ད་མ་ཅེས་ཁ་སོ་ད་རབ་དང་རིམ་པ་ཞིག་ལོ་མང་པོ་གསན་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཅིག་མཛད་པ་བཀའ་དྲིན། འོ་ད་འདི་ཡག་པོ་ཞིག་མཁྱེན་པ་ཡིན་ན། ཨ་ནི་ང་རང་ཚོའི་བོད་སྐད་དེ་ག་ཚོད་གལ་ཆེན་པོ་ཡིན་པ་ཅིག་དང་། སོ་སོའི་རིག་གཞུང་དེ་ག་ཚོད་གལ་ཆེན་པོ་ཡིན་པ་ཅིག་དང་། ཨ་ནི་མ་འོངས་པའི་འདི་ང་རང་ཚོའི་རེ་བ་བརྒྱབ་ས་འདི། ད་གང་ལྟར་ཡིན་བོད་བསྟན་སྲིད་གཉིས་ཀྱི་ཕྱོགས་ཐོག་ལ་རེ་བ་བརྒྱབ་ས་དེ་གང་ལྟར་ཡིན་ང་རང་ཚོའི་སྐད་ཡིག་འདི་ལ་ཞེ་པོ་ཅིག་ཐུག་བསྡད་པ་ཅིག་ར་འཕྲོད་ཀྱི་ཡོད་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཆེན་པོ་ཡིན་སྟངས་ནི་ངས་ནམ་རྒྱུན་ཅི་རིགས་ཅི་མཚུངས་ཞིག་ཞུ་ཡས་ཅིག་ཡོད་རེད། འདི་ཞུ་གི་མེད། ད་དེ་སྔ་ཡིན་པ་ཡིན་ན་ཅིག་ག་ཚོད་རེད། ང་ཕ་གི་དེ་ད་ཐེངས་མ་དང་པོ་དེ་ལ་ཇོར་ཌན། རྣམ་པ་ཚོས་ཇོར་ཌན་མཁྱེན་མཁན་ག་ཚོད་ཡོད། ཇོར་ཌན། ཇོར་ཌན་ག་པར་ཡོད་རེད་མཁྱེན་གྱི་ཡོད་པས། ཇོར་ཌན་རྒྱལ་ཁབ་དེ་ག་པར་ཡོད་རེད། ཇོར་ཌན་རྒྱལ་ཁབ་དེ། འོ་ལགས་སོ། ད་ཇོར་ཌན་རྒྱལ་ཁབ་དེ་རེད་བ། ཁ་ཆེ་རྒྱལ་ཁབ་རེད་བ། ཁ་ཆེ་རྒྱལ་ཁབ་རེད། དེའི་སྐྱབས་མགོན་རིན་པོ་ཆེ་ཕལ་ཆེར་དེ་འདྲ་ཁ་ཆེའི་ལུང་པར་ཆིབས་བསྒྱུར་གནང་པའི་ནང་ལོགས་ནས་རྒྱལ་ཁབ་དང་པོ་ཆགས་ཀྱི་ཡོད་རེད། དེ་2004་ལོར་ཆིབས་བསྒྱུར་གནང་སོང་། འོ་དེ་ཆིབས་བསྒྱུར་གནང་ཡ་འདི་དེ་ད་འདི་ལོ་རྒྱུས་དེ་མཁྱེན་དགོས་རེད། ད་ལོ་རྒྱུས་དེ་ཚོ་ག་རེ་ཟེར། ང་ཕ་གི་དངོས་སུ་བཅར་ཡོད་རེད་བ། དངོས་སུ་བཅར་བ་ཡིན་ཙང་འདིའི་གནས་ཚུལ་དེ་ངས་འདི་ག་ཚོད་རེད། ངས་ཤེས་རྟོགས་བྱུང་བ་དེ་རྣམ་པ་ཚོ་ལ་ངས་མར་ཞུ་གི་ཡོད་རེད་ད། རྒྱུ་མཚན་ག་རེ་ཟེར་བ་ད་ང་ལ་གོ་སྐབས་རག་རེད་བ། ད་གོ་སྐབས་རག་བྱས་པ་ད་ང་རང་སྦས་བཞག་འགྲིག་གི་མ་རེད་བ། དེ་ང་རང་ཚོ་བོད་རིགས་གཞོན་སྐྱེས་ཚོ་ལ་ཕར་ཡིན་གཅིག་མིན་གཅིག་ཕར་ཕུལ་ཐུབ་པ་བྱེད་དགོས་རེད་བ། འདི་མཁྱེན་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཚོ་དངོས་གནས་རང་སེམས་ནང་ལ་དཔེ་གསོད་པ་ཅིག་དང་། དེ་སྙིང་ལ་རུས་པ་ཅིག་སླེབས་ཡོང་གི་རེད་བ། འོ་འདི་གི་དགོས་པ་ཅིག་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་དྲན་ཐུབ་པ་ཡིན་ན་ང་རང་ཚོ་བོད་མི་ཚོ་ག་འདྲ་བྱས་ནས་རུག་རུག་ཆགས་ཀྱི་རེད། བོད་མི་ཚོ་ཅིག་ཁ་སོ་ར་ཁ་འཐོར་ཆགས་ཀྱི་མ་རེད། བོད་མི་ཚོ་གཅིག་གིས་གཅིག་ལ་ཡ་དེ་ཁ་སོ་ར་གང་ལྟར་ཡིན་སྲན་མ་འཐོར་བ་ནང་བཞིན་འཐོར་གྱི་མ་རེད། འོ་དེ་གལ་ཆེན་པོ་ཅིག་ཡོད་རེད། རུག་རུག་ཡོད་པ་ཡིན་ན་ཨ་ནི་ང་ཚོ་བོད་ཀྱི་རྩ་དོན་དེ་མུ་མཐུད་ནས་འགྲོ་ཐུབ་རེད་བ། སོ་སོའི་རིག་གཞུང་དེ་མུ་མཐུད་གནས་ཐུབ་རེད། མ་འོངས་པ་བོད་ཀྱི་བདེན་མཐའ་གསལ་ཡ་ཡིན་པ་ཡིན་ནའི་ཨ་ནི་རེ་བ་ཆེན་པོ་ཡོད་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕ་གིའི་ཇོར་ཌན་ཆིབས་བསྒྱུར་གནང་ཡ་འདི་འདུག་སེ་རེད། ཇོར་ཌན་གྱི་གདན་འདྲེན་ཞུ་མཁན་འདི་ཇོར་ཌན་གྱི་རྒྱལ་པོ་ཀིང་ཨབ་དུ་ལ་བྱས། ཨ་ནི་ཀིང་ཨབ་དུ་ལ་དང་དེ་ག་ནང་བཞིན་ད་ལྟ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨ་ནི་ད་ལྟ་ཁོ་རང་མཚན་ལ་ཌོག་ཊར་ཨེ་ལི་ཝི་ཟེལ་ཞུ་རེད། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རེད། Nobel Peace Laureate ཌོག་ཊར་ཨེ་ལི་ཝི་ཟེལ། ཁོ་རང་གཉིས་མཉམ་དུ་བྱས། ཁོ་རང་གཉིས་ཀྱིས་ཨ་ནི་ཚོགས་འདུ་སྐོང་ཚོགས་གནང་བ་རེད། ཚོགས་འདུ་ག་རེ་ཞུས་པ་ཡིན་ན། Nobel Laureate ནོ་བེལ་གཟེངས་རྟགས་བཞེས་མཁན། ད་ནོ་བེལ་གཟེངས་རྟགས་ལ་འདྲ་མི་འདྲ་ཡོད་རེད་བ། ནོ་བེལ་ཞི་བདེའི་གཟེངས་རྟགས་འདི་གཟེངས་རྟགས་ཆེ་ཤོས་རེད། ད་དེ་ནོ་བེལ་ཨ་ནི་དེ་དངོས་ཁམས་ཚན་རིག་གི་གཟེངས་རྟགས་ཡོད་རེད། དཔལ་འབྱོར་རིག་པའི་གི་གཟེངས་རྟགས་ཡོད་རེད། དེ་ག་ནང་བཞིན་ཨ་ནི་སྒྱུ་རྩལ་གྱི་གཟེངས་རྟགས་ཡོད། ལི་ཊི་རེ་ཅར་ད་འདི་རེད་བ། དེ་ག་ཚོད་ད་ལྟ་འདི་གཙོ་བོ་སྒྱུ་རྩལ་ཅོག་རེད། ད་འདིའི་རྗེས་ལ་ཨ་ནི་ནོ་བེལ་ད་ནི་སྨན་གྱི་གཟེངས་རྟགས་ཡོད་རེད། འོ་དེ་རིང་གཟེངས་རྟགས་ཁག་ལྔ་དྲུག་ཅིག་ཡོད་རེད། ད་འདི་གའི་གཟེངས་རྟགས་བཞེས་མཁན་མི་173་འདྲ་པོ་ཅིག་འདུག་ཁོ་རང་ཚོ་མཉམ་རུབ་མཉམ་ཐོག་བྱས་ནས་ཨ་ནི་ཚོགས་འདུ་ཞིག་སྐོང་ཚོགས་གནང་སོང་ཨ། དེ་ཚོགས་འདུ་སྐོང་ཚོགས་གནང་པའི་སྐབས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དྲུག་རེ་ཞིག་འདུག་སྐྱབས་མགོན་རིན་པོ་ཆེ་ཐེ་བའི་དྲུག་རེ་ཞིག་འདུག་ཨ་ནི་ཞི་བདེའི་གཟེངས་རྟགས་བཞེས་མཁན་ཚང་མ་ལོ་ད་གང་ལྟར་མདུན་ལ་བྱས། ཨ་ནི་དེ་ནས་གཞན་པ་ཚང་མ་ལོ་སྐུ་རྒྱབ་ལ་བྱས་འདུག་སེ་ཡོད་རེད། ད་དེ་ནས་མཇུག་བསྡུའི་མཛད་སྒོ་སྐབས་ལ། Closing Ceremony། མཇུག་བསྡུའི་མཛད་སྒོའི་སྐབས་ལ་ཨ་ནི་དེ་སྐུ་མགྲོན་གཙོ་བོ་དེ་འདིར་བཞག་ཨ་མི་རི་ཀའི་སྲིད་འཛིན་བིལ་ཁི་ལིན་ཏོན། ད་རྣམ་པ་ཚོ་མཁྱེན་གྱི་རེད་བ། ཨ་མི་རི་ཀའི་སྲིད་འཛིན། President Bill Clinton ཁོ་རང་འདིར་བཞག་དེ་སྐུ་མགྲོན་གཙོ་བོ་འདིར་བཞག་ད་ཁོ་རང་གནམ་ཐང་ནས་ཤར་རྒྱག་ཕེབས་སོང་བ། གནམ་ཐང་ནས་ཕེབས་བྱས་ཚོགས་འདུ་ཚོགས་ས་འདི་ལ་ཕེབས་བྱས་ཚོགས་ཁང་ཆེན་མོ་འདིར་ཕེབས་བྱས་ཤར་རྒྱག་སྡིངས་ཆའི་སྒང་ལ་ཡར་ཐད་ནས་ཨ་ནི་གསུང་བཤད་གནང་སོང་། ད་དེ་སི་ཡ་ངས་ད་ཞུ་དགོས་རྒྱུ་མཚན་ག་རེ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འཛམ་བུ་གླིང་གི་དབུ་ཁྲིད་ཚོས་ག་ཚོད་ཅིག་གིས་ཆེ་མཐོང་ཞུ་གི་འདུག་ཨོ་འདི་ངས་ཞུ་གི་ཡོད་རེད། འདི་ང་ཚོས་མཁྱེན་པ་ཡིན་ན་ང་རང་ཚོའི་དབུ་ཁྲིད་འདི་ག་ཚོད་ཅིག་གིས་དཔེ་གལ་ཆེན་པོ་ཅིག་རེད་ཤག་འཛམ་བུ་གླིང་ནང་ལ་ཆེ་མཐོང་ག་ཚོད་ཆེན་པོ་ཞིག་འདུག་ཨོ་དེ་འདྲ་ཅིག་ང་རང་ཚོ་ལ་ག་ཚོད་ཅིག་གིས་ཐུགས་བརྩེ་བ་གནང་གི་འདུག་ཨོ་འདི་ངས་ཞུ་གི་ཡོད་རེད། ད་འདི་ད་ལྟ་བིལ་ཁི་ལིན་ཏོན་ཡར་ཐད་བྱས་སྡིངས་ཆ་ལ་ཐད་བྱས་ཁོ་རང་གིས་གསུང་བཤད་དང་པོར་འདི་གསུངས་སོང་བ། ད་དངོས་གནས་བྱས་ན་ད་ལྟ་ང་དེ་གཏམ་བཤད་བྱེད་ག་ཡོང་ན་བདེ་པོ་མི་འདུག་ང་དེ་དངོས་གནས་བྱས་ན་ཅིག་ག་སུ་རེད། ཉེན་ཁ་ཡོང་གི་འདུག་རྒྱུ་མཚན་ག་རེ་ལབ་པ་ཡིན་ན། ཨ་ནི་ད་ལྟ་དེ་དེར་འཛམ་བུ་གླིང་གི་ད་དཔེ་མཁས་པའི་ཡང་རྩེར་སོན་པ་ཤ་སྟག་དེ་ཕེབས་ཡོད་རེད། ཨ་ནི་for example ཁོ་རང་འདི་གསུངས་སོང་བ། For example, Your Holiness the Dalai Lama ཟེར་ནས་རྒྱལ་བ་རིན་པོ་ཆེ་གི་མཚན་བཏོན་གནང་སོང་། གཞན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དྲུག་བདུན་ཅུ་ཡོད་རེད། ཨ་ནི་ཌོག་ཊར་ཨེ་ལི་ཝི་ཟེལ་ཁོ་རང་ཡང་ཞི་བདེའི་གཟེངས་རྟགས་བཞེས་མཁན་རེད། དེ་ག་ནང་བཞིན་Nobel Laureate in Physics, Chemistry, Literature, Medicines ཨོ་དེ་འདྲ་བཞིན་Economics དེ་འདྲ་ཡོད་རེད། ཡོད་རེད། སུ་གཅིག་གི་མིང་འབོད་མ་སོང་ཨ། ཨ་མི་རི་ཀའི་སྲིད་འཛིན་ཟུར་པ་President Bill Clinton གིས་སྐྱབས་མགོན་རིན་པོ་ཆེ་གི་མཚན་ཉག་གཅིག་འདོན་གནང་སོང་ཨ། ཨོ་ད་འདི་ག་རེ་སྟོན་གྱི་ཡོད་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་ད་ཨ་མི་རི་ཀ་སུ་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་སྟོབས་ཤོས་ཆགས་ཀྱི་ཡོད་རེད། ཨོ་འདི་གི་སྲིད་འཛིན་འདྲ་བོ་ཆ་བཞག་ནས་སྐྱབས་མགོན་རིན་པོ་ཆེའི་མཚན་འདི་རྒྱལ་བ་རིན་པོ་ཆེར་འདི་ག་ཟིག་དད་གུས་ཞུ་གི་ཡོད་རེད། ཨོ་ད་དེ་འདྲའི་ཅིག་གི་འཛམ་བུ་གླིང་ནང་ལ་མཚན་མཐོང་འདི་ག་ཟིག་ཡོད་དེ་གའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་བོད་མི་ལྷག་པར་དུ་བོད་ཕྲུག་ཚོའི་དོན་དག་ལ་སྐུ་ལས་ག་ཚོད་སྐྱོན་གནང་གི་འདུག་ཨོ་ད་འདི་ངས་ཞུ་གི་ཡིན་ད། ད་སྐུ་ལས་སྐྱོན་སྟངས་འདི་དཔེར་ན་ཨོ་སི་ཁྲེ་ལི་ཡ་ཆིབས་བསྒྱུར་གནང་པའི་སྐབས་རེད། ད་ང་ཚོ་ལ་བཀའ་དྲིན་ཆེན་པོ་རེད། ད་འདི་གཅིག་པོ་མ་རེད། བཀའ་དྲིན་ཆེན་པོ་ཡིན་སྟངས་དེ་ངས་དམར་དམར་རྗེན་རྗེན་ཡོད། ང་རང་གི་ཅིག་མིག་མཐོང་ལག་ཟིན་བྱུང་བ་དེ་གས་ངས་རྣམ་པ་ཚོར་ཞུ་གི་ཡོད་རེད། ཨ་ནི་ཅིག་ད་ལྟ་ཁ་སུ་རེད། ཨོ་སི་ཁྲེ་ལི་ཡ་ཆིབས་བསྒྱུར་གནང་པའི་སྐབས་ལ་ཨ་ནི་ཅིག་ད་ག་ནི་སྐྱབས་མགོན་མཛད་འཆར་དེ་ཞོགས་ཀའི་ཆུ་ཚོད་8པ་ནས་དབུ་འཛུགས་གནང་གི་རེད། 8པ་ནས་དབུ་འཛུགས་གནང་བྱས་ཨ་ནི་ད་ང་རང་ཚོ་བྱས་ན་ད་ཁུངས་འཁྱོལ་ཡོད་མ་རེད། ང་ཚོ་ལམ་སང་ཐང་ཆད་རེད། སྐྱབས་མགོན་རིན་པོ་ཆེ་ཞེ་པོ་ཅིག་གི་ག་ན་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཟིན་བསྡད་དུས་ཙམ་པ་ལ་ཐང་ཆད་ན་ཅི་མི་འདུག་བ། སྐུ་ཐང་ཉེ་རྩ་བ་ཉིད་མི་འདུག་བ། ད་འདི་གི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་མཛད་འཆར་གཅིག་ཚོགས་འདུ་གཅིག་གྲུབ་ནས་གཅིག་གི་རྗེས་ལ་གཅིག་ད་གཅིག་རྗེས་གཉིས་མཐུད་ཟེར་དེ་འདྲས་རེད། ད་དེ་ནས་སྐབས་གཅིག་ལ་ཚོགས་ཁང་ཆུང་ཆུང་ཞིག་ནང་ལོགས་ལ་མི་ཕལ་ཆེར་འདུག་བལྟས་པ་ཡིན་ན་100ལྷག་ཙམ་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་འདི་གྲ་སྒྲིག་བྱེད་མཁན་དེ་ལ་ཡང་འདི་བཀའ་གནང་སོང་། ཁོ་ཚོ་ག་རེ་བཀའ་གནང་སོང་། ད་གསན་ཡ། ང་རང་ཚོ་འདི་གལ་ཆེན་པོ་རེད་ད། ཁོ་ཚོ་ག་རེ་བཀའ་གནང་སོང་། ཨ་ནི་འདི་ཁ་སུ་ད་ལྟ་གོ་སྒྲིག་ཞུ་མཁན་འདི་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ་སྙན་སེང་ཞུ་ཡ་ལ། ཨ་ནི་ཁོ་རང་ཚོ་འདི་རེད། བོད་པའི་སློབ་ཕྲུག་ཚོའི་སློབ་གྲྭ་ཁག་ལ་ཡོད་བསྡད་པའི་གི་བོད་པའི་སློབ་ཕྲུག་ཚོའི་ཨ་ནི་མཐུན་འགྱུར་རོགས་རམ་ད་དོན་དག་རྡོག་སྦྱིན་བདག་ཚོ་རེད། ཁོ་རང་ཚོའི་སྦྱིན་བདག་ཞུ་སྟངས་དེ་དེ་སེ་ཡིན་གཅིག་མིན་གསན་རོགས་གནང་། སྦྱིན་བདག་ཞུ་སྟངས་དེ་འདྲས་མ་རེད། ཁོ་རང་ཚོ་དངུལ་འབེལ་པོ་ཅིག་འབྱོར་ལྡན་པ་ཕྱུག་པོ་ཡིན་པ་དང་དེ་འདྲས་མ་རེད། མི་སྐྱོ་པོ་ཤ་སྟག་རེད། ཁོ་རང་ཚོ་ག་རེ་ཟེར་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དེ་འཛམ་བུ་གླིང་འདིའི་ནང་ལ་དཔེ་མི་སྲིད་པའི་ཁོ་རང་ནས་འདིར་བཞག་འཛམ་བུ་གླིང་ལ་དཔེ་ཕན་ཐོགས་ཆེན་པོ། ཨོ་ད་འཛམ་བུ་གླིང་གི་བདེ་སྡུག་ལ་དགོངས་པ་བཞེས་མཁན་དེ་འདྲས་ཅིག་རེད། ད་ང་ཚོས་རྒྱལ་བ་རིན་པོ་ཆེ་ག་རེ་བྱེད་ཐུབ་ཡོད་དོ། ཨོ་རྒྱལ་བ་རིན་པོ་ཆེ་གིས་གཟིགས་རྟོག་གནང་དགོས་སའི་གི་བོད་པའི་སློབ་ཕྲུག་མང་པོ་ཞེ་པོ་ཅིག་འདུག་ཨོ་ད་དེ་ཚོ་ལ་ང་ཚོས་ག་རེ་བྱེད་ཐུབ་ཀྱི་འདུག་ད་ང་ལ་ང་དཔལ་འབྱོར་ནི་ཡོད་མ་རེད། ཨ་ནི་ང་ཉི་མ་རྟག་པར་ང་ཀོ་ཧྥི་ཐེངས་མ་གསུམ་གསུམ་བཏུང་གི་ཡོད། ད་ཀོ་ཧྥི་ཐེངས་མ་གསུམ་བཏུང་གི་མེད། ཀོ་ཧྥི་ཐེངས་མ་གཅིག་བཏུང་ན་འགྲིག་གི་འདུག་ཀོ་ཧྥི་ཐེངས་མ་གཉིས་བཏུང་བཞག་པའི་དངུལ་དེ་ང་བསགས་བྱས་ཨ་ནི་བོད་པའི་སློབ་ཕྲུག་ཚོ་མར་བཏང་གི་ཡིན། ཡང་འགའ་ཤས་ཀྱིས་ང་ནམ་རྒྱུན་ཕྱི་ལོགས་ལ་ཁ་ལག་ཟ་ག་ཟ་ཁང་ནང་ཁ་ལག་ཟ་ག་འགྲོ་གི་ཡོད། བདུན་ཕྲག་རེ་རེ་ཐེངས་མ་གཉིས་གཉིས་འགྲོ་གི་ཡོད། ད་ང་འདི་འགྲོ་དགོས་མི་འདུག་ཁང་པའི་ནང་ལ་ཟ་བ་ཡིན་ན་ཁང་པའི་ནང་སོ་སོས་ཁ་ལག་བཟོས་པ་ཡིན་ན་ཁ་ལག་ཁེ་པོ་འདུག་ཨ་ནི་དངུལ་ལྷག་མ་དེ་ཟ་ཁང་ནང་འགྲོ་བསྡད་ཀྱི་དངུལ་ལྷག་མ་དེ་དངུལ་བསགས་ནས་བོད་པའི་སློབ་ཕྲུག་ཚོ་ཨོ་འདུག་བྱས་ནས་བད་ཀྱི་ག་ཚོད་རེད། ཁོ་རང་ཚོས་དངུལ་བསགས་བྱས་ཨ་ནི་ཕུལ་བཞག་བོད་པའི་སློབ་ཕྲུག་ཚོར་བཏང་གི་ཡོད་རེད། གཙོ་བོ་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཅིག་ག་ཚོད་བཞེས་མཐོང་ལ་བརྗེས་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་ག་རེ་བཀའ་གནང་སོང་གསན་ཨ། སྐྱབས་མགོན་རིན་པོ་ཆེ་འདི་བཀའ་གནང་སོང་ཨ། རྒྱལ་བ་རིན་པོ་ཆེ་ཕྱག་ཐལ་མོ་སྦྱར་གནང་བྱས། Please continue to support my children གསུངས་གནང་སོང་ཨ། ཨོ། ད་ག་རེ་བས་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ནང་ལ་འདི་ག་ཟིག་གི་མཚན་མཐོང་ཡོད་དེ་ག་ཨ་མི་རི་ཀའི་སྲིད་འཛིན་གྱིས་བས་ཁོ་རང་ནས་གུས་ཞབས་བྱེད་དགོས་ས་དེ་འདྲས་ཅིག་གི་སྐྱེས་བུ་དམ་པ་ཅིག་གིས་ང་རང་ཚོའི་བོད་པའི་སློབ་ཕྲུག་ཚོ་ད་རྣམ་པ་ཚོ་རེད་བ། ད་ང་ཡི་ངོ་མ་ཆུང་ཆུང་སྐབས་ལ་གཅིག་པ་གཅིག་རྐྱང་རེད། ཨོ་ཁྱེད་རང་ཚོ་ནང་བཞིན་བཞིན་སློབ་གྲྭ་འགྲོ་རེད་བ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ང་རང་ཚོ་སློབ་ཕྲུག་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འདུག་ཡོང་གི་འདུག་བ། ཨོ་ད་སོང་ཙང་Please continue to support our children གསུངས་ཏེ། children དེ་ང་རང་ཚོ་རེད་ད། རྒྱལ་བ་རིན་པོ་ཆེ་ཕྱག་ཐལ་མོ་སྦྱར་གནང་གི་འདུག་བ། འཛམ་བུ་གླིང་མཚན་ མཚན་མཐོང་འདི་ག་ཆེན་པོ་ཡོད་བསྡད་མཁན་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་གི་དོན་དག་ལ་ཕྱག་ཐལ་མོ་སྦྱར་གནང་གི་འདུག་ཨ། འོ་ད་ང་རང་ཚོ་ད་ལྟ་དེ་མཐུན་རྐྱེན་འཛོམས་པོ་ཡོང་བསྡད་དེ་ཞལ་ལག་མཆོད་ཡས་དང་སློབ་གྲྭ་ཚུགས་ཡས་དང་། འོ་ད་བད་ཁོ་རང་ཅིག་ཚོགས་ཁང་དང་སོ་སོའི་བཞུགས་ས་དང་ན་བཟའ་བཞེས་དང་དེ་ག་ཚང་མ་ལོ་ཀློག་དེབ་དང་དེ་ག་ཚང་མ་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་བུ་གླིང་ག་པར་ཕེབས་ཀྱི་འདུག་ཅིག་དངུལ་འདི་ཨ་ནི་ཅིག་ག་ཚོད་རེད། བོད་པའི་སློབ་གྲྭ་ཁག་ལ་འདུག་མ་སླེབས་ཀྱི་ཡོད་རེད། འོ་འདི་དྲན་དགོས་ཀྱི་ཡོད་རེད། དེ་ཡིན་གཅིག་མིན་དྲན་རོགས་གནང་། དང་པོ་འདི་ཡིན་ད། ད་དེ་ནི་གཉིས་པ་དེ་ལ་ད་སྐྱབས་མགོན་རིན་པོ་ཆེ་དེ་ང་ཚོ་དཔེ་འདི་ག་ཞིག་གི་རྩ་ཆེན་པོ་ཡིན་པ་ཅིག་དང་ང་རང་ཚོ་བཀའ་དྲིན་བླ་ན་མེད་པ་ཅིག་དེ་འདྲ་ཡིན་པ་ཅིག་ང་ཚོ་ཧ་གོ་བ་ཡིན་ན། ཨ་ནི། ད་ང་ཚོ་དེ་མཉམ་དུ་རུག་རུག་བྱེད་དགོས་རྒྱུ་མཚན་ག་རེ་རེད། རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་ལ་ང་ཚོ་མི་རེ་རེ་གི་དཔུང་པའི་སྒང་ལ་འདི་ལས་འགན་ཅིག་ཡོད་རེད། ལས་འགན་འདི་ག་རེ་ཡོད་རེད། ཨོ་ད་ལས་འགན་འདི་ལ་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ཟེར། བོད་ཀྱི་སངས་རྒྱས་ཀྱི་བསྟན་པ། བོད་ཀྱི་སངས་རྒྱས་བསྟན་པ་དང་། དེ་ག་ནང་བཞིན་བོད་ཀྱི་ཨ་ནི་ང་རང་ཚོ་གི་ཅིག་ག་ཚོད་བདེན་མཐའ་གསལ་ཡ་ཅིག་བདེན་པའི་མཐའ་གསལ་ཡ་ཅིག་ཨོ་འདི་ཡོད་རེད། ལས་འགན་ཅིག་ཡོད་རེད། ལས་འགན་འདི་ཡོད་པ་ཡིན་ཙང་ད་ལས་འགན་འདི་སྒྲུབ་པ་ལ་ག་རེ་རེད། ང་རང་ཚོ་རུག་རུག་བྱས་བསྡད་དགོས་ཀྱི་ཡོད་རེད། རུག་རུག་བྱས་བསྡད་ནས་སོ་སོའི་རིག་གཞུང་འདི་ཉར་ཚགས་བྱེད་དགོས་ཀྱི་ཡོད་རེད། ང་རང་ཚོའི་མི་རིགས་མུ་མཐུད་གནས་དགོས་ཀྱི་ཡོད་རེད། འོ་ད་འདི་བྱས་པ་ལ་ད་སྐད་ཡིག་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། སྐད་ཡིག་འདི། ད་སྐད་ཡིག་འདི་ག་འདྲ་གལ་ཆེན་པོ་ཆགས་ངས་ཅིག་ཞུ་གི་ཡིན་ད། སྐད་ཡིག་འདི་མེད་པ་ཡིན་ན་རིག་གཞུང་དང་སོ་སོའི་རིག་གཞུང་དང་འབྲེལ་བ་ཆད་འགྲོ་གི་ཡོད་རེད། ངས་ལོ་རྒྱུས་ཅིག་ཞུ་གོ། སྔོན་མ་ང་ད་ལྟ་སྐྱབས་མགོན་ཆིབས་བསྒྱུར་གནང་པའི་སྐབས་རེད། ཇེ་པན་ལ། ཇེ་པན་སྐྱབས་མགོན་ཆིབས་བསྒྱུར་གནང་པའི་སྐབས་ལ་ང་ཕ་གི་བཅར་ཡོད། བཅར་བའི་སྐབས་ལ་ང་སྔོན་ཏོག་ཙམ་སྔོན་ལ་ཕར་འགྲོ་དགོས་ཡོད་གནམ་ཐང་ལ། སྔོན་འགྲོ་བའི་སྐབས་ལ་ཕ་གི་ཕོ་གསར་གཉིས་འདུག་ཕོ་གསར་གཉིས་འདི་འཁྲིས་ལངས་བསྡད་ཤག་ད་ངས་ད་དབྱེ་བ་འབྱེད་ཐུབ་མི་འདུག་ཇེ་པ་ནིས་རེད་དང་བོད་པ་རེད་ད་དབྱེ་བ་འབྱེད་ཐུབ་མི་འདུག་དེ་ནས་ཕོ་གསར་གཅིག་བད་ཁོ་རང་ནས་ཨ་ནི་ངའི་རྩར་སླེབས་སོང་། ཨ་ནི་བོད་སྐད་རྒྱག་གི་འདུག་བོད་པ་རང་རེད་ཤག་ཨ་ནི་དེ་ནས་ཨ་ལས་རྣམ་པ་གཉིས་ག་རེ་ཡིན་པ་ངས་ཞུས་ཡིན་ད། ཨ་ནི་ང་ཚོ་དེ་ཇེ་པན་ང་ཚོ་བོད་པ་ཡིན། ཇེ་པན་བསྡད་ཡོད་གསུངས་སོང་། ད་ངའི་རོགས་པ་དེ་ཡང་ཁོ་རང་ཡང་བོད་པ་རེད། ཡིན་ནའི་ཁོ་རང་བོད་སྐད་ཤེས་ཀྱི་མ་རེད་གསུངས་སོང་། ཨོ་ད་དེ་སེ་ཡ། ང་རང་ཚོ་ད་ལྟ་དེ་སློབ་གྲྭའི་ནང་ལ་ཡོད་དུས་ཙམ་བོད་སྐད་དེ་ཡིན་ཤག་ཤག་རེད་བ། བོད་སྐད་མ་ཤེས་ན་བོད་པ་བོད་སྐད་མ་ཤེས་ན་ཁྱད་མཚར་ལ་སོང་བསམ་པ་དྲན་གྱི་འདུག་བ། ཨོ་ད་ད་ལྟ་གཟབ་གཟབ་གནང་བ་རེད། ད་ལྟ་དེ་ཁ་སུ་རེད། ད་ལྟ་དེ་ང་ཚོ་དེ་ད་རཱཇ་པུར་རེད་བ། ཨོ་ད་རཱཇ་པུར་བོད་ཁྱིམ་སློབ་གྲྭའི་ནང་ལ་ཡོད་པའི་སྐབས་ལ་བོད་སྐད་ཡག་པོ་བདག་གཉེར་གནང་ཡ་དང་བོད་སྐད་ཡག་པོ་སྐྱོན་ཡ་དང་། དེ་ག་ནང་བཞིན་བོད་ཡིག་ཡག་པོ་སྦྱང་གནང་ཡ་དང་རེད་བ། ཨ་ནི་དེང་དུས་སློབ་སྦྱོང་འདི་ཡིན་ད་ཡིན། སོ་སོའི་རིག་གཞུང་། འོ་ད་ནང་པའི་ཆོས་ད་ལྟ་ཅིག་སློབ་གྲྭ་ནས་ཅིག་སྦྱང་འདོད་ཆོས་དགེ་རིན་པོ་ཆེ་གི་བརྒྱུད་ནས་ཅིག་སྦྱང་གནང་ཡ་ཞིག་འདུག་བ། དེ་ཚོ་ཧུར་ཐག་པ་ཐག་སྦྱང་གནང་དགོས་རེད། འོ་ད་འདི་ཞུ་ཡ། ཁོ་རང་བོད་སྐད་མཁྱེན་གྱི་མ་རེད། བོད་པ་རེད། བོད་སྐད་མཁྱེན་གྱི་མ་རེད་གསུངས་སོང་། ངས་ཨ་ཁ་དྲན་སོང་། ངས་ག་རེ་ཟེར་དུས་ཁོ་རང་ཡ་ཅིག་ངའི་འཁྲིས་སླེབས་མ་སོང་། ཨ་ནི་ཁོ་རང་ཙོག་ཙོག་ཡ་ཁ་ཐུག་བསྡད་བསྡད་ཀྱི་འདུག་ཨ་ནི་ཁོ་རང་བོད་པ་རེད་གསུངས་སོང་། ཁོ་རང་བོད་སྐད་ཤེས་ཀྱི་ཡོད་མ་རེད་གསུངས། ད་དེ་སི་ཡ། གཅིག་ནི་ངའི་རྩར་ཡོང་ཐུབ་ཀྱི་ཡོད་རེད། གཅིག་ནི་ངའི་རྩར་ཡོང་གི་ཡོད་མ་རེད། མ་ཡོང་ད་ག་རེ་བྱས་རེད། བོད་སྐད་ཤེས་ཀྱི་ཡོད་མ་རེད། ངའི་རྩར་སླེབས་པ་ནི་སྐད་བཤད་དགོས་རེད་བ། སྐད་བཤད་འདོད་ད་ངས་བོད་སྐད་རྒྱག་གི་རེད་བ། བོད་སྐད་ཤེས་ཀྱི་ཡོད་མ་རེད། བོད་སྐད་མ་ཤེས་ན་སྐད་ཆ་བཤད་ཡ་ཡོད་མ་རེད། ད་འབྲེལ་བ་ཆད་སོང་ཨ། ཨོ་སོང་ཙང་སོ་སོའི་གི་སྐད་ཡིག་དེ་མེད་པ་ཡིན་ན་སོ་སོའི་རིག་གཞུང་དང་འབྲེལ་བ་ཆད་འགྲོ་གི་ཡོད་རེད། རིག་གཞུང་དང་འབྲེལ་བ་ཆད་པ་ན་མི་རིགས་དང་འབྲེལ་བ་ཆད་འགྲོ་གི་ཡོད་རེད། མི་རིགས་དང་འབྲེལ་བ་ཆད་པ་ན་མ་འོངས་པ་བོད་ཀྱི་བདེན་མཐའ་གསལ་བའི་སྐབས་དེ་ལ། བོད་ཀྱི་བདེན་མཐའ་གསལ་བའི་སྐབས་དེ་ལ་ཨ་ནི་ང་རང་ཚོ་མི་ཡོད་མ་རེད་ད། བོད་སྐད་ཤེས་ཀྱི་ཡོད་མ་རེད། སོ་སོའི་རིག་གཞུང་ཤེས་ཀྱི་ཡོད་མ་རེད། མི་ཡོད་མ་རེད། ད་དོན་དག་ཟེར་བ་ཡ་ད་བོད་རང་བཙན་དེ་ཡོད་ད་ཟེར་ནས་ཅིག་འདུག་འདི་ག་ཚོད་སོ་སོའི་ལག་པ་ལ་སླེབས་རེད་མཚམས་སླེབས་པ་ཡིན་ནའི་མི་བདག་པོ་རྒྱག་མཁན་ཡོད་མ་རེད་ད། རེད་བ། ཨོ་ད་ཁང་པ་དེ་ཡོད་ད་ལབ་པ་ཡིན་ནའི་ཁང་པ་བདག་པོ་ཁང་པ་དེ་མཁན་ཡོད་མ་རེད། ཨོ་ད་འདི་ག་རེ་རེད། སྐད་ཡིག་འདི་གི་རེད། སོ་སྐད་ཡིག་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་རྣམ་པ་ཚོས་ད་ལྟ་ཐུགས་ལ་བཞག་རོགས་གནང་། ད་ལྟ་བོད་སྐད་ད་ལྟ་ད་བོད་སྐད་ཡག་པོ་ཡོད་རེད། སློབ་གྲྭའི་ནང་ལ་ཡོད་པའི་སྐབས་བོད་སྐད་ཡག་པོ་ཡོད་རེད། ད་ཐུགས་ལ་བཞག་གནང་བྱས་མ་འོངས་པ། རེད་བ། མ་འོངས་པ་ངས་བས་ཁོ་རང་ད་བོད་སྐད་དེ་མ་བརྗེད་པ་ཅིག་དང་བོད་སྐད་དེ་མུ་མཐུད་ནས་རྒྱབ་ཐུབ་ཡ་ཅིག་དང་། ཨོ་དེ་འདྲས་ཅིག་ངས་བྱེད་དགོངས་རོགས། འདི་ནང་ད་བོད་ཡིག་འདི་ཡག་པོ་ཅིག་སྦྱང་རོགས་གནང་། ད་ཡང་དེང་དུས་སློབ་སྦྱོང་འདི་འཐུས་ཤོར་མེད་པ་ཞིག་གནང་རོགས་ད། དེང་དུས་སློབ་སྦྱོང་འཐུས་ཤོར་མེད་པ་ཞིག་གནང་རོགས་གནང་། ཨོ་འདི་གལ་ཆེན་པོ་ཅིག་རེད་ཤག་ད་དེ་ནས་གསུམ་པ་དེ་ང་འདི་ཞུ་གི་ཡིན། ཅིག་ད་ང་རང་ཚོའི་ར་བོད་སྐད་དེ་ཡོད་པའི་ཐོག་ལ་ཨ་ནི་བོད་པའི་གི་རིག་གཞུང་འདི། ང་རང་ཚོ་བོད་པའི་རིག་གཞུང་རྩ་ཆེན་པོ་ཞེ་པོ་རེད། ད་བོད་པའི་རིག་གཞུང་ག་འདྲ་ཞིག་ངས་ཅིག་ཞུ་གི་ཡིན། ད་འཛམ་བུ་གླིང་ནང་ལ་བལྟས་པ་ཡིན་ནའི་སྤོབས་པ་བྱེད་ཆོག་ཡ་ཅིག་ཡོད་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཆོས་ལུགས་འདི་ག་མང་པོ་ཡོད་རེད་དེ། འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་སླེབས་ནས་ཚན་རིག་དང་མཉམ་དུ་བགྲོ་གླེང་བྱས་ནས་འགྲོ་ཐུབ་མཁན་འདི་ག་ང་ཚོ་བོད་པའི་གི་ནང་པའི་ཆོས་འདི་མ་གཏོགས་ཡོད་མ་རེད། འོ་དེ་ཡང་ཡོང་བསྡད་དེ་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་བརྟེན་རེད། སྔོན་མ་ང་ད་ཅི་དེ་རྒན་ལགས་ཀྱིས་ཅིག་གསུངས་སོང་ཨ། ང་ཀེམ་བྲིཇ་ཡོད་པའི་སྐབས་ལ་ཨིང་ལན་ལ་ཀེམ་བྲིཇ་ང་ཕ་གི་དེ་སློབ་སྦྱོང་རོབ་བྱས་བྱས་འདི་བྱས་པའི་སྐབས་ལ་ཨ་ནི་དེ་ངའི་པོ་རོ་ཕེ་སར་མང་པོ་ཐུག་གི་ཡོད་རེད། པོ་རོ་ཕེ་སར་ད་པོ་རོ་ཕེ་སར་མཁྱེན་གྱི་རེད་པ། པོ་རོ་ཕེ་སར་དགེ་རྒན་ཆེན་མོ། དགེ་རྒན་ཆེན་མོ་མང་པོ་ཐུག་གི་ཡོད་རེད། ད་དགེ་རྒན་ཆེན་མོ་གཅིག་དེ་ག་འདི་ཕི་ཟི་སིསྟ། དངོས་ཁམས་ཚན་རིག་པ། ཕི་ཟིག་སི་ཐོག་ལ་མཁས་པ་རེད་པ། ད་ཁོ་རང་ཐུག་བྱས་ཁོ་རང་གིས་ག་རེ་གསུངས་སོང་བལྟས་སི་ཡ། ཁོ་རང་ག་རེ་གསུངས་སོང་འདི་གསུངས་སོང་ཨ། ཁོ་རང་གིས་ཨིན་ཇི་ནང་གསུངས་སོང་བ། ད་ཁོ་རང་ཨིན་ཇི་ནང་གསུངས་པ་དེ་ངས་ཞུ་གི་ཡིན་ད། ཁོ་རང་ག་རེ་གསུངས་སོང་། In this world, only physics is education གསུངས་སོང་ཨ། In this world, only physics is education. ངས་ག་རེ་ཡིན་ན་ཞུས་པ་ཡིན། ཁོ་རང་གིས་ག་རེ་ཟེར་འདུག Because, རེད་པ། Because only physics allows you to have a critical thinking. All others are imitation of the earlier teachers. ཁོ་རང་འདི་གསུངས་སོང་ཨ། ངས་འདི་ལབ་པ་ཡིན། འོ་ད་དེ་འོ་ད་ཁྱེད་རང་རྒྱུ་མཚན་དེ་བཤད་སོང་ཨ། ད་རྒྱུ་མཚན་བཤད་པ་ན་སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་ཤག་ཁྱེད་རང་ཉན་ཨ་ལབ་པ་ཡིན་ངས། ད་ང་ཚོ་བོད་སྐད་ནང་ལ་ཞུས་པ་ཡིན་འདི་རེད་པ་ད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ད་སློབ་ཕྲུག་ཚོས་མཁྱེན་གྱི་ཡོད་རེད། ད་འདི་ཚིག་ཏན་ཏན་སྐྱོར་ཡ་ཡོད་རེད། རེད་པ། འོ་ད་ཨིན་ཇི་ནང་བྱས་པ་ཡིན་ན། The bhikshus and the wise people. Just as the goldsmith tests the purity of the gold by cutting, rubbing and burning the gold, you should also examine my words and put them to practice, not simply because you respect me. འོ་དེ་ངས་འདི་ཞུས་པ་ཡིན། འདི་ཞུས་པའི་སྐབས་ལ་ཁོ་རང་བལ་ཁོ་རང་ནས་ཁ་བཙུམ་བསྡད་སོང་། སྐར་ཆ་ཁ་ཤས་ཤིག་ཁ་བཙུམ་བསྡད་བྱས་ཨ་ནི་ཁོ་རང་གིས། Oh, the Buddha must have been a great physicist གསུང་གི་འདུག་འོ་ད་རྒྱུ་མཚན་ག་རེ་ཟེར་གྱི་ཡིན་ན། འོ་ད་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་དེ་ཚན་རིག་དང་མཐུན་པ་ཞེ་པོ་ཅིག་རེད་ཤག་གསུང་གི་ཡོད་རེད། འདི་ང་རང་ཚོའི་རིག་གཞུང་རེད། འོ་དེ་ད་ལྟ་རྣམ་པ་ཚོ་སློབ་གྲྭ་ཡོད་པའི་སྐབས་ལ་ཅིག་ད་ག་དུས་ཡིན་ན་ཅིག་ཡོད་རེད། ད་ཆུ་ཚོད་24་སོ་སོའི་རིག་གཞུང་ནང་འཛུལ་བསྡད་ཡོད་རེད། ད་རྗེས་མ་ལྷག་པར་དུ་ད་འཛིན་གྲྭ་10་པ་ཕེབས་བསྡད་མཁན་ཚོ་ཨ་ནི་དེ་ནས་འཛིན་གྲྭ་11་12་ད་ལོ་2་སུ་ལམ་སང་འགྲོ་གི་རེད་པ། འཛིན་གྲྭ་11་12་ཐོན་ཚར་ནས་ཨ་ནི་ཕ་གིའི་མཐོ་སློབ་ཁག་ལ་ཐེབས་རེད། ཀོ་ལེཇ་ཁག་ལ་ཐེབས་རེད་པ། དེ་ཐེབས་པའི་སྐབས་ལ་གཟབ་གཟབ་གནང་རོགས་གནང་། འོ་འདི་ཐེབས་པའི་སྐབས་ལ་འོ་ད་སྔོན་མ་ང་ཅིག་ཁ་སོར་ད་ལྟ་རཱཇ་པུར་ཨ་ནི་བོད་ཁྱིམ་སློབ་གྲྭའི་ནང་བསྡད་པའི་སྐབས་ལ་ང་ཚོས་འདི་ཁ་སོར་དྲ་ཐོག་བརྒྱུད་ནས་ཨ་ནི་དགེ་བཤེས་ལགས་ཀྱིས་སྐད་ཆ་དེ་འདྲས་བཤད་སོང་། འོ་ད་སློབ་གྲྭ་ཐོན་ཙང་ལྷག་པར་དུ་གཙུག་ལག་སློབ་གཉེར་ཁང་ཀོ་ལེཇ་ནང་ཐེབས་པའི་སྐབས་ལ་གཟབ་གཟབ་བྱེད་ཡ་ཞིག་གསུང་གི་འདུག་འོ་ད་དངོས་གནས་གཟབ་གཟབ་དུས་ཚོད་ད་ག་རེ་བདེན་པ་རེད་འདུག་ད་ངས་ཅོ་ཅོ་དང་ཨ་ཅག་དེ་གའི་བསམ་བློ་ད་བུ་ཅིག་ཁ་སོ་རེད། བུ་སྔོན་མ་སློབ་གྲྭ་ནང་ཡོད་འདུག་པ་དེ་བརྗེད་འགྲོ། བོད་སྐད་དེ་ཡིན་ལ་མིན་ལ་ཅིག་ཆགས། ཨ་ནི་ཧིན་དི་དང་ཨིན་ཇི་རུ་རྒྱག་མ་གཏོགས་བོད་སྐད་དེ་ཐང་ཐང་རྒྱག་མ་ཤེས་མཁན་དེ་འདྲ་ཆགས་འགྲོ་འདུག་ད་ང་དངོས་གནས་ཁོ་གཟབ་གཟབ་བྱེད་དགོས་དུས་ཚོད་དེ་རེད་འདུག་དགོངས་པ་རེད། འོ་འདི་དྲན་པ་ཞིག་གནང་རོགས་གནང་། འོ་སོང་ཙང་འདི་ག་ལ་དམིགས་བསལ་གཟབ་གཟབ་གནང་དགོས་རེད། སློབ་གྲྭ་འདི་འཛིན་གྲྭ་ད་10་པ་ཐོན་ནས་11་12་ཐེབས་པ་རེད་པ། འདི་ཐོན་ཚར་ནས་ཨ་ནི་ཀོ་ལེཇ་ཐེབས་པའི་སྐབས་ལ་འདི་གལ་ཆེན་པོ་ཅིག་རེད་ཤག་དོན་ཚན་གཉིས་པ་འདི་ཡིན། ད་དེ་ནས་དོན་ཚན་གསུམ་པ་དེ་ལ་ཡ། ཨ་ནི་འདི་ནས་འོ་རྣམ་པ་ཚོས་ལྷག་པར་དུ་ད་ལྟ་བྱུང་ན་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་དགུ་པ་ནས་བྱས་ནས་དེབ་ཀློག་ཡ་ཐོག་ལ་ཡིན་གཅིག་མིན་གཅིག་ཅིག་ཐུགས་སྣང་ཞིག་གནང་རོགས་གནང་། དེབ་ཀློག་ཡ། དེབ་ཀློག་ཡ་དེ་ཤུགས་གལ་ཆེན་པོ་རེད་ཤག་ང་སྔོན་མ་སློབ་གྲྭའི་ང་སྔོན་མ་རྣམ་པ་ཚོ་ནང་བཞིན་སློབ་གྲྭ་ཡོད་པའི་སྐབས་ལ་ད་ཐེངས་དེ་ད་ཅི་རྒན་ལགས་གསུངས་སོང་ཨ། ང་སློབ་གྲྭ་ཡོད་པའི་སྐབས་ལ་བྱས་པ་ཡིན་ན། སློབ་གྲྭའི་གི་ཀློག་དེབ་མ་གཏོགས་གཞན་དེབ་འཕར་མ་ངས་རྩ་བ་ནས་ཀློག་གི་མ་རེད། ད་དེ་གྱོང་ཞེ་པོ་རག་འདུག་བ། ད་སློབ་སྦྱོང་ད་ཞེ་པོ་སློབ་སྦྱོང་དགའ་བོ་ཡོད་རེད། ད་སློབ་སྦྱོང་དཀའ་ལས་ཞེ་པོ་རྒྱབ་ཀྱི་རེད། སློབ་སྦྱོང་དཀའ་ལས་ཞེ་པོ་རྒྱབ་ཀྱི་རེད་དེ། དེབ་འཕར་མ་ཀློག་ཡ་དེ་རེད་བ། ང་རང་ཚོ་ཀློག་དེབ་མ་ཡིན་གྱི་དེབ་ཀློག་ཡ་ཐོག་ལ་ངས་ཆེད་དུ་ཀློག་དེབ་ཁོ་རང་ཀློག་བསྡད་མ་རེད་མ་གཏོགས་དེ་ཞིག་ཡོང་འདི་ཡང་སྐྱོན་ཆེན་པོ་ཞེ་པོ་རེད་ཤག་ང་རང་གྱོང་ཆེན་པོ་ཞེ་པོ་རེད་ཤག་སོང་ཙང་སློབ་གྲྭ་སློབ་ཕྲུག་ཚོ་ཡིན་གཅིག་མིན་གཅིག་དེབ་ཀློག་ཡ་ཐོག་ལ་ཐུགས་སྣང་ཞིག་གནང་རོགས་གནང་། དེབ་ཐོས་པ་ཅིག་ཡིན་གཅིག་མིན་གཅིག་དེབ་ཀློག་གནང་པའི་སྐབས་ལ་དེབ་མཐུག་པོ་ཞེ་པོ་དེ་འདྲ་དགོས་མ་རེད། ཨ་ནི་ཡང་དེབ་ཀློག་པའི་སྐབས་ལ་ཡིན་གཅིག་མིན་གཅིག་ཉི་མ་རེ་རེ་ཤོག་གུ་15་20་30་ཀློག་དགོས་མ་རེད། ཉི་མ་གཅིག་ཤོག་གུ་གཅིག་ཀློག་ཐུབ་ནའི་འགྲིག་གི་རེད། ཤོག་གུ་ཕྱེད་ཀ་ཀློག་ཐུབ་ནའི་འགྲིག་གི་རེད། འོ་དེ་ཡིན་གཅིག་ཐུགས་སྣང་ཞིག་གནང་རོགས་གནང་། དེ་གཅིག་བྱས། ད་འདི་ནས་ཞུ་དགོས་གཅིག་འདི་ཡིན། སྔོན་མ་ང་འཛིན་གྲྭ་དགུ་པ་ཡིན་པའི་སྐབས་ལ། ད་དུང་ལོ་མང་པོའི་གོང་གི་སྐད་ཆ་རེད། འཛིན་གྲྭ་དགུ་པ་ཡིན་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེས་ང་ཚོའི་སློབ་གྲྭར་ཆིབས་བསྒྱུར་ཞིག་གནང་སོང་། ཆིབས་བསྒྱུར་གནང་ཞིང་དུས་ཚོད་བཀའ་སློབ་དེ་འདྲས་ཞིག་གནང་སོང་། ད་གཅིག་པ་རེད། ད་ང་ཚོ་ཚང་མ་གཅིག་པ་རེད་ད། ང་ཚོ་ཚང་མ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་འཚོ་སྐྱོང་བྱེད་མཁན་ཤ་སྟག་རེད་པ། ཡིན་པ་ཡིན་ཙང་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ག་རེ་གནང་གི་འདུག་འདི་དྲན་དགོས་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་གི་རྗེས་འབྲང་ཡིན་ཟེར་ནས། ང་ཚོ་ཚང་མ་ལ་སྐྱབས་བཅོལ་རེད། སྐྱབས་བཅོལ་ཡིན་མཁན་འཛམ་བུ་གླིང་འདི་ལ་ཁང་དེ་ཡོད་རེད་དེ། ཡིན་ནའི་མི་ཚོས་གལ་ཆེན་པོ་བརྩིས་བསྡད་ས་དེ་བོད་པ་ཚོ་སྐྱབས་བཅོལ་གཞན་པ་དང་འདྲ་གི་མི་འདུག་ཐུན་མོང་མ་ཞེ་པོ་ཅིག་ཡག་པོ་ཅིག་འདུག་ཟེར་ནས་འདི་གནང་གི་ཡོད་རེད་བ། འོ་འདི་རྒྱུ་མཚན་ག་རེ་ཐུག་ས་རྒྱལ་བ་རིན་པོ་ཆེ་ལ་ཐུག་བསྡད་ཡོད་རེད། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་ཚོ་ང་ཚོ་ཕྱི་རྒྱལ་དུ་སླེབས་པའི་སྐབས་ལ་རེད་བ། མི་ཚོ་ས་འདི་ག་ད། Oh, you are the follower of His Holiness the Dalai Lama ཟེར་གྱི་འདུག་བ། ཨོ་ཨ་ནི་ཡིན་ལབ་ཙམ་པ་ཁོ་ཚོ་དཔེ་དགའ་པོ་བྱེད་ཀྱི་འདུག་བ། དཔེ་དགའ་པོ་བྱེད་ཀྱི་འདུག་བ། ཨོ་ད་ཡིན་པ་ཡིན་ཙང་ང་ཚོ་རྒྱལ་བ་རིན་པོ་ཆེ་གི་རྗེས་འབྲང་ཡིན་ལབ་ཚར་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་དགོངས་པ་ག་རེ་རེད་ཟེར། དགོངས་པ་དེ་ང་ཚོས་བཤད་མེད་ན་ནི་ཐབས་སྐྱོ་པོ་རེད་བ། སོ་སྐྱབས་མགོན་རིན་པོ་ཆེ་དགོངས་པ་ག་རེ་ཟེར་ངས་ཞུ་གིན་ད། སྔོན་མ་ང་ཆུང་ཆུང་སྐབས་ལ་ང་འཛིན་གྲྭ་དགུ་པ་ཡིན་པའི་སྐབས་ལ་སློབ་གྲྭ་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་པའི་སྐབས་ལ་མར་བཀའ་སློབ་ཅིག་གནང་སོང་། བཀའ་སློབ་ག་རེ་གནང་སོང་། དེ་སྔ་ཡིན་པ་ཡིན་ན། ངའི་གོང་ལ་ཡིན་པ་ཡིན་ན། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་སློབ་ཕྲུག་ཚོ་ལ་སློབ་སྦྱོང་རེ་ཅིག་རག་རོགས་བྱས་ན་དགོངས་ཀྱི་ཡོད། ད་ད་ཆ་བོད་པའི་སློབ་ཕྲུག་ཚང་མ་ལ་སློབ་སྦྱོང་རག་གི་ཡོད་རེད། ད་ང་ཚོ་སློབ་སྦྱོང་རག་པ་ཙམ་གྱིས་འགྲིག་གི་མི་འདུག་སློབ་སྦྱོང་འདི་ཨ་ནི་རིགས་གཅིག་རྐང་འཛིན་ཐོན་པ་དགོས་ཀྱི་འདུག་ཨིན་ཇི་ནང་བྱས་པ་ན་སི་པེ་ཤ་ལའི་ཟེ་ཤན། Specialization རེད་བ། ད་ཨེག་སི་པར་ཊིས། སི་པེ་ཤ་ལའི་ཟེ་ཤན། རིགས་གཅིག་རྐང་འཛིན་ཐོན་པ་དགོས་ཀྱི་འདུག་ཟེར་འདི་བཀའ་གནང་སོང་། ནན་པོ་ཞུ་བཀའ་གནང་སོང་། ང་ད་འཛིན་གྲྭ་དགུ་པའི་སྐབས་ལ་རེད། ད་ད་རེས་རྣམ་པ་ཚོ་དེ་འཛིན་གྲྭ་10་པ་དང་འཛིན་གྲྭ་10་པ་དང་འཛིན་གྲྭ་དགུ་པ་དང་བརྒྱད་པ་དང་འདུག་བ། འོ་ཡིན་གཅིག་ཐུགས་ལ་བཞག་རོགས་གནང་། ད་རྗེས་མ་མ་འོངས་པ་ལ་ད་ལྟ་དེ་ཡག་པོ་ཡོད་རེད། མ་འོངས་པ་ཀོ་ལེཇ་ཕེབས་པའི་སྐབས་ལ། ཨ་ནི་ཅེ་ཁ་ཚུགས་ཅོ་ཅོ་དང་ཨ་ཅག་ཚོ་ཨ་ཅག་ཅོ་ཅོ་ཨ་ཅག་ནང་ཡག་པོ་དེ་འདྲ་ཡོད་རེད། དཔེ་ཐབས་སྐྱོ་པོ་དེ་འདྲ་ཡོད་རེད། སློབ་སྦྱོང་མ་བྱེད་ཆང་འཐུང་ཡར་འཁྱམ་མར་འཁྱམ་བསྡད་མཁན་དེ་འདྲ་ཡོད་རེད། ཡང་སློབ་སྦྱོང་ཡག་པོ་ཤུགས་བྱེད་མཁན་དེ་འདྲ་ཡོད་རེད། སྡུག་ག་ལ་མ་བལྟ་བ་བྱས་ཡག་ག་ལ་སེམས་འདི་དྲན་པ་ཞིག་གནང་རོགས་གནང་། ད་ལྟ་དྲན་བྱས་རེད་བ། མ་འོངས་པ་ཀོ་ལེཇ་ཕེབས་པའི་སྐབས་ལ་ཨོ་སྔོན་མ་བེད་ཁོ་རང་ཅིག་ང་ཚོ་ང་དེ་ག་ཚོད་རེད་རཱཇ་པུར་བོད་ཁྱིམ་སློབ་གྲྭ་ཡོད་པའི་སྐབས་ལ་དགེ་བཤེས་ལགས་ཀྱིས་དྲ་ཐོག་ནས་འདུག་སྐད་ཆ་བཤད་སོང་། འོ་དེ་དུས་མཐོ་སློབ་སླེབས་པའི་སྐབས་ལ་ཀོ་ལེཇ་ཡོད་པའི་སྐབས་ལ་གཟབ་གཟབ་བྱེད་དགོས་རེད་གསུང་ཡས་དེ་ད་རེད་འདུག་བ་ཟེར་ཏེ་ཅོ་ཅོ་ཨ་ཅག་ནས་འདྲ་མ་འདྲ་འདུག་བ། འགའ་ཤས་ཡག་པོ་ཞུ་འདུག་བ། འགའ་ཤས་དཔེ་སྡུག་ཅག་འདུག་བ། ཨོ་སྡུག་ག་ལ་ལྟ་རྒྱུ་ཡོད་མ་རེད། ཡག་ག་ལ་ལྟ་དགོས་རེད། འོ་འདི་དྲན་པ་ཞིག་གནང་བྱས་རེད་བ། མ་འོངས་པ་ལ་སློབ་སྦྱོང་འདི་BA་ཐོན་ཐུབ། BA་ཐོན་ཐུབ། BSc་ཐོན་ཐུབ་དེ་འདྲ་མ་ཡིན་པ། BA BSc ཨ་ནི་དེ་ནས་PhD རེད་བ། འབུམ་རམས་པའི་PhD་འབུམ་རམས་པའི་སློབ་འདི་ཞིག་རེད་བ། ལག་ཁྱེར། འབུམ་རམས་པའི་ལག་ཁྱེར་ཐོན་ཡ་ཐོག་ལ་ཡ་སེམས་ཤུགས་བཅངས་རོགས་གནང་རེད་བ། འོ་འདུག་བྱས་རིགས་གཅིག་རྐང་འཛིན་ཐོན་པ་ཞིག་གནང་དགོས་ཀྱི་ཡོད་རེད། ལགས་སོ། ད་འདུག་བྱས་ནས་ད་དོན་དག་ཏུ་ང་རང་ཚོའི་གི་སྐྱབས་མགོན་རིན་པོ་ཆེའི་དགོངས་པ་ཡོད་བསྡད་པ་ག་རེ། ཨ་ནི་སྤྱི་བཏང་འཛམ་བུ་གླིང་ཡོངས་རྫོགས་ལ་བས་ཁོ་རང་ཅིག་ཞི་བདེ་སྒྲུབ་པ་དང་ཁྱད་པར་དུ་ཡང་ཨ་ནི་བོད་གངས་ཅན་ལྗོངས་ཀྱི་རེད་བ། བོད་གངས་ཅན་ལྗོངས་སངས་རྒྱས་བསྟན་པ་ལ་ཐུག་བསྡད་ཡོད་རེད། ཨོ་སངས་རྒྱས་བསྟན་པ་འདི་ད་བོད་གངས་ཅན་ལྗོངས་ཀྱི་ང་རང་ཚོ་གི་ཁྱད་ནོར་ཆགས་ཀྱི་ཡོད་པ་ཡིན་ཙང་འདི་བདག་སྲུང་ཡག་པོ་དགོས་ཀྱི་ཡོད། འདི་བདག་སྲུང་ཡག་པོ་དགོས་པ་ལ་ཨ་ནི་ང་ཚོ་སྐད་ཡིག་འདི་རེད་འདུག་བ། འོ་ད་སྐད་ཡིག་ཐོག་ལ་སྐད་ཡིག་འདི་མེད་པ་ན་ཚར་རེད། སྐད་ཡིག་འདི་མེད་པ་ན་ག་ཚོད་དོ་སྣང་ཆེན་པོ་ཡོད་པ་ཡིན་ནའི་སོ་སོའི་རིག་གཞུང་དང་འབྲེལ་ཐག་ཆད་འགྲོ་གི་ཡོད་རེད། དེ་ཡིན་པ་ཙང་ཡིན་གཅིག་མིན་གཅིག་སྐད་ཡིག་ཏུ་ཐུགས་སྣང་གནང་རོགས་གནང་ཟེར་ནས་འོ་འདི་ཞུ་ཡས་ཡིན། ད་ངས་བཀའ་མོལ་མང་ཞུས་མ་དགོས་བྱས་དེ་མཇུག་སྒྲིལ་གྱི་ཡིན། ཨ་ནི་ད་ལྟ་དེ་རྒན་ལགས་རེད། ཆོས་དགེ་རེད། ཆོས་དགེ་རིན་པོ་ཆེ་རེད། རྒན་ལགས་རྣམ་པ་ཚོ་ཚང་མ་རེད། ལས་བྱེད་ཚང་མ་རེད། ཨ་ནི་ཅིག་བརྩེ་བའི་སློབ་ཕྲུག་ཚང་མ་ལོ་ལ་ཨ་ནི་ངས་འདི་ག་ཚོད་རེད་འཚམས་འདྲི་དང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་།